ད་ཕོ་བའི་ནད་གཞི་སོགས་འདྲ་ལ་དུས་རྒྱུན་ནས་ཅིག་སྔོན་འགོག་བྱེད་ཡ་ཐད་ལ་ཡ་ཅིག་ད་གཟབ་ནན་ཟེར་བ་མ་རེད་པས། དོ་སྣང་བྱེད་དགོས་པ་ཞིག་ག་རེ་ག་རེ་ཡོད་ན། ཕོ་བའི་ན་ཚ་གཅིག་པོ་མ་རེད་ལ། ན་ཚ་ཡོངས་རྫོགས་ལ་མ་ན་བར་གནས་པ་ཟེར་གི་རེད་ལ། འོ་དེ་བྱེད་ཡས་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ལ། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། ལྷན་རྒྱས་ནས་སྔར་རྒྱུན་བཞིན་ཐེངས་འདིའི་ལུས་བདེ་སེམས་སྐྱིད་ལེ་ཚན་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་གི་ཡིན། ཕོ་བའི་ནད་གཞི་ཁག་ནི་དུས་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ལ་ཆེས་རྒྱུན་མཐོང་རང་བཞིན་གྱི་ནད་གཞི་ཞིག་རེད་ལ། ཕོ་བའི་ནད་གཞི་ཁག་ནི་དུས་རྒྱུན་ང་རང་ཚོའི་འཚོ་བའི་གོམས་གཤིས་དང་ད་ག་ནང་བཞིན་ཟས་སྤྱོད་སོགས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོས་མུ་མཐུད་བྱས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་འཇུ་བྱེད་ཁོག་ནད་ཀྱི་སྨན་པ་འབུམ་རམས་པ་སྐུ་གཞོན་རྒན་དབང་རྒྱལ་ལགས་གདན་འདྲེན་ཞུས་ནས། དུས་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ལ་ཕོ་བའི་ནད་གཞི་དང་འབྲེལ་བའི་ཅིག་ཟས་སྤྱོད་ཀྱི་ཐོག་ལ་ཡང་དོ་སྣང་ག་འདྲ་བྱེད་དགོས་མིན་སྐོར་བཀའ་འདྲི་ཞུ་གི་ཡིན། སྐུ་ཁམས་བཟང་། ལགས་སོ་རྒན་ལགས། ད་ནད་གཞི་ག་འདྲ་ཞིག་ཡིན་པ་ཡིན་ནའི་ཅིག་ནད་དེ་མ་ལངས་པའི་གོང་ནས་ཕ་གིར་ཅིག་སྔོན་འགོག་གི་འདུ་ཤེས་ཡག་པོ་ཞིག་འཛིན་ཡག་དེ་ཧ་ཅང་གལ་ཆེན་པོ་རེད་པ། ང་རང་ཚོའི་དུས་རྒྱུན་ནས་ཟེར་རེད། ཆུ་མ་འདོན་གོང་ནས་ཆུ་རགས་རྒྱག་དགོས་རེད་ཟེར་གྱི་ཡོད་རེད་པ། རེད་རེད། དེ་འདྲ་ཡིན་དུས་ད་ཕོ་བའི་ནད་གཞི་སོགས་འདྲ་ལ་དུས་རྒྱུན་ནས་ཅིག་སྔོན་འགོག་བྱེད་ཡག་ཐད་ལ་ཡ་ཅིག་ད་གཟབ་ནན་ཟེར་བ་མ་རེད་པས། དོ་སྣང་བྱེད་དགོས་པ་ཞིག་ག་རེ་ག་རེ་ཡོད་ན། ཨོ་ད་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ལ། ད་སྨན་བཅོས་ནང་ནས་དངོས་གནས་བྱས་ན་ཡག་ཤོས་དེ་དེ་རེད་ལ། སྔོན་འགོག་སྔོན་འགོག་ད་དེང་སང་མི་མང་པོ་ཅིག་ཨོ་སྨན་ཡག་ཤོས་ཟེར་གི་འདུག་ཡང་ན་སྨན་བཅོས་བྱེད་སྟངས་ཡག་ཤོས་ཟེར་གི་ཡོད་རེད། ང་རའི་ངོས་ནས་བཤད་ན་དངོས་གནས་བྱས་ན་སྨན་བཅོས་ནང་ནས་ཡག་ཤོས་དེ་ད་ཕོ་བའི་ན་ཚ་གཅིག་པོ་མ་རེད་ལ། ན་ཚ་ཡོངས་རྫོགས་ལ་མ་ན་བར་གནས་པ་ཟེར་གི་རེད་ལ། འོ་དེ་བྱེད་ཡས་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ལ། ད་དེ་ནས་ན་བ་ཡིན་ན་དེ་སྔ་ས་ནས་སྨན་བཅོས་བྱེད་པ་རེད། ད་དེ་ཡས་དངོས་གནས་བྱས་ན་ཕོ་བ་ན་ཚའི་ནང་ལ་དངོས་གནས་འབྲེལ་བ་ཐད་ཀར་ཟབ་པོ་ཡོད་རེད། ད་ཅི་གོང་ལ་ཞུས་པ་རེད། ཕོ་བ་ན་ཚ་དེ་མང་ཚོགས་ནང་ཕོག་ཡས་དེ་ཧ་ཅང་གི་མང་པོ། གཅིག་ནས་མི་འབོར་མང་པོ། ཨོ་རེད་པ། གཉིས་ནས་ཕོག་ཚད་དེ་མང་པོ་ཡིན་དུས་ཙ་ན་ད་དེ་ལ་སྔོན་འགོག་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད། སྔོན་འགོག་བྱེད་ཡས་དེ་ལ་ག་གི་འབྲེལ་བ་ཟེར་ན་ང་ཚོའི་ནམ་རྒྱུན་གྱི་སྤྱོད་ལམ་རེད་ལ། ད་ཟས་སྤྱོད་དེ་དང་ཐད་ཀའི་འབྲེལ་བ་ཡོད་རེད་ལ། དེ་འདྲ་ཡིན་དུས་ཙ་ན་ང་ཚོས་དང་ཐོག་ཟས་སྤྱོད་ཐོག་ལ་གཟབ་གཟབ་དེ་ཧ་ཅང་གི་གཟབ་གཟབ་བྱེད་དགོས། ད་དེ་ཟས་སྤྱོད་དངོས་སུ་ག་འདྲ་གཟབ་གཟབ་བྱེད་དགོས་ཟེར་ན། ད་ནི་གོང་ལ་ཞུས་པ་ནང་བཞིན་གཅིག་ནས་ཁ་ཚ་ཅན་གྱི་ཟས་ཡག་དེ་ཚོ་ཉུང་ཙམ་ཟ་ཡ་རེད་ལ། ཅི་ཡང་མ་ཟ་ཞུ་ན་འགྲིག་མ་རེད་ལ། དངོས་གནས་ང་ཚོའི་མིའི་གཟུགས་པོ་ཟེར་མཁན་དེ་འཚོ་བཅུད་གང་ཡང་དགོས་དུས་ཙ་ན་འོས་འཚམ་གྱི་ཟས་ལ་སྐྱོན་ཡོད་མ་རེད། ད་ཡིན་ནའི་མང་དྲགས་ནས་ད་དེང་སང་མི་མང་པོ་ཅིག་གི་ཕོ་བ་གི་འཚོ་བའི་གོམས་གཤིས་སྐོར་ལ་འགྱུར་བྱས། བྲོ་བ་ལ་བལྟས་པ་མ་གཞི་བཅུད་ལ་བལྟས་ཉུང་ཉུང་ཡིན་པ། འོ་དེ་ཡིན་དུས་ཙ་ན་དེ་ནས་ཁ་ཚ་ཅན་ཟས་ཟ་ཡས་ལ་མ་ཁ་ལག་མཁྲེགས་པ་སྐྱུར་མོ་ལ་སོགས་པ་དེ་གྱད་ཟས་དྲགས་པའི་རྐྱེན་གྱིས་དེ་ནས་ན་ཚ་དེ་སློང་གི་མེད་དང་དེ་ཚོའི་ཐོག་ལ་གཟབ་གཟབ་བྱེད་དགོས་པས། གཉིས་ནས་སྔོན་འགོག་ཐོག་ལ་ད་ནི་གོང་ལ་ཞུས་པ་ཡིན་ན་ང་ཚོས་དུས་ཐོག་ཏུ་ཁ་ལག་ཟ་ཡས། དུས་མཚམས་རང་བཞིན་གྱི་ཟས་སྤྱོད་བྱེད་ཡ་དེ་ཡང་གལ་ཆེན་པོ་ཞིག་གཅིག་རེད། ད་གཉིས་ནས་དེ་སོ་སོའི་ཁྱིམ་ཚང་གི་རྒྱུད་ཡིན་ན་རེད། དེ་འདྲ་ལ་ཕོ་བ་གི་ན་ཚ་ཡོད་པ་ཅིག་ཡིན་མིན་ན་དེ་བས་གཟབ་གཟབ་བྱས་བྱས་ཧེ་ནས་ཕོ་བའི་ན་ཚ་དེ་ཚོ་མི་སླེབས་པ་བྱེད་ཡ། ད་དཔེར་ན་ལྷག་པར་དུ་ཕོ་བ་གི་སྐྲན་གྱི་ན་ཚ་སོགས་དེ་ཁྱིམ་རྒྱུད་ལ་ཡོད་པ་ཡིན་ན་དེ་བས་ང་ཚོ་མི་རབས་རྗེས་མ་ཚོས་སོ་སོའི་དེ་ཕོ་བ་གི་ན་ཚ་དེ་མི་སླེབས་དང་ཡང་ན་མི་ཕོག་པའི་སྔོན་འགོག་དེ་དེ་བས་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ད་དེ་ནས་གཅིག་ཞུ་ཡས་ལ། དེ་ནས་གལ་སྲིད་ཕོ་བ་གི་ན་ཚ་དེ་ད་ངས་ད་ནས་ཞུས་པ་ཕོག་ཚད་མང་པོ་དེ་ག་ཚོད་ཡིན་དུས་ཙ་ན་ད་དེ་ཕོ་བ་གི་གཉན་ཚད་སང་ཆུང་ཆུང་དེ་མི་མང་པོ་ལ་ཡོད་རེད། སྐྱོན་ཆ་ཡོད་མ་རེད། ད་ཡིན་ན་ཡང་ན་ཚ་དེ་ལྗིད་པོ་ལ་མི་འགྲོ་གི་སྔོན་འགོག་བྱེད་ཡས་དེ་གལ་ཆེན་པོ་རེད། འོང་ལ། ད་དེ་དཔེར་ན་ཕོ་བ་སྨུག་པོའི་ན་ཚ་སོང་ཞིག་ན་ད་སྨུག་པོ་དེ་དངོས་གནས་བྱས་ན་སྨུག་པོ་ནས་ཁྲག་ཐོན་པ་སྐྲན་ལ་གྱུར་པ་དེ་འདྲ་མ་བྱེད་ཡས་ན་སྔོན་འགོག་བྱེད་ཡས་དངོས་གནས་བྱས་ན་གལ་ཆེན་པོ་རེད། ད་དེ་བྱེད་དུས་ཙ་ན་ཟས་སྤྱོད་གཅིག་རེད། གཉིས་ནས་དུས་ཐོག་ལ་སྨན་བཅོས་བྱེད་ཡས་དེ་གལ་ཆེན་པོ་རེད། དུས་ཐོག་ལ་བརྟག་དཔྱད་བྱེད་ཡས་དེ། འོ་དེ་བྱས་ན་ཧེ་ནི་ང་ཚོའི་ཕོ་བ་གི་ན་ཚ་མང་པོ་ཅིག་སྔོན་འགོག་ཐུབ་ཀྱི་རེད་བསམ་བསམ་རེད། ལགས་སོ་རྒན་ལགས། ཅིག་ཕོ་བ་སྟོང་པ་ལ་ཅིག་ཕ་གིའི་ཁ་ཚ་དང་། ཨོ་རེད། སྐྱུར་མོ་དང་། ཅིག་རུལ་བསྡད་པ་དང་མཁྲེགས་པོ་དང་དེ་ཚོ་རིགས་བཏང་ཡ་དེ་བྱས། ཨོ་རེད། དེ་ནས་ལྷག་པར་དུ་ཅིག་ཕོ་བ་ན་མྱོང་ཡོད་པ་དང་དེ་ཚོ་རེད་པ། ཨོ་རེད། ཅིག་ཆང་རག་སོགས་རུ་འདྲེས་དང་། ད་ན་ཚ་ག་འདྲས་ཅིག་ཡིན་མིན་དེ་ན་ཚ་དེ་མ་ལངས་པའི་གོང་ནས་སྔོན་ལ་ཡང་སྔོན་འགོག་བྱས་ཏེ་གལ་ཆེ་བ་བྱས། ཨོ་རེད། དེ་ནས་ན་ཚ་དེ་ཅིག་གི་ལངས་བྱས་ཆུང་ཆུང་ཡིན་དུས་ནས་ཅིག་ཨོ་རེད། མེ་དང་མ་སོགས་ཆུང་ཆུང་ནས་སེལ་ཡ་དེ་གལ་ཆེ་བ་རེད་པ། ཨོ་རེད། ད་དེ་ནས་ཅིག་ཆེར་ཕྱིན་ནས་ཅིག་སྨན་བཅོས་ཡག་པོ་བྱས་ཏེ་གལ་ཆེ་བ་རེད་པ། ཨོ་རེད། དེ་མ་གཏོགས་ཅིག་ང་རང་ཚོ་ཅིག་འཚོ་བའི་ནང་མང་པོ་འདུག་བ། ན་ཚ་ཆུང་ཆུང་ཡིན་དུས་སྡུག་རུས་བྱས་རེད་པ་ལ། ཨོ་རེད། ན་ཚ་ཏོག་ཙམ་ཆེར་ཕྱིན་སོང་ན་ཨ་ནི་སྨན་དང་སྡུག་རུས་བྱས། ཨོ་རེད། རེད། ན་ཚ་ཆེན་པོ་ཆགས་སོང་ན་ཨ་ནི་སྡུག་རུས་བྱས། ཨོ་རེད། རེད་པ་ལ། གཞུག་གུ་དེ་ཅིག་འགན་ལྗིད་པོ་ཅིག་བྱས་དུས་ཨ་ནི་ཕྱིས་ཚར་ཕྱིས་ཚར་རེད་པ་ལ། བྱས་ཙང་རྒན་ལགས། ད་ད་ལྟ་ཟས་སྤྱོད་ཀྱི་ཐོག་ནས་སོང་དུས་ཅིག་ཐོག་མ་ལས་ག་རེ་ཟེར་ན་བཟའ་བཏུང་རེད་པ། ཨོ་རེད། བཟའ་བཏུང་གི་ནང་ལོགས་ནས་ད་ཟ་ཡག་དེ་རེད། ཟ་ཡག་དེའི་ཐོག་ནས་ཞུས་པ་ཡིན་ན་རྒན་ལགས་ཀྱིས་གསུངས་པ་རེད། ཕོ་བའི་ནང་ལོགས་ད་ཅིག་ཁ་ཚ་ཅིག་རེད་པ་ལ་རྒན་ལགས། ཨོ་རེད་རེད། ད་དེང་སང་ཁ་ཚ་དེའི་སྒོ་ནས་ཆ་བཞག་པ་ཡིན་ན་དེང་སང་ང་རང་ཚོའི་ད་གྲོང་གསེབ་ཡིན་ནའི་རེད། གྲོང་ཁྱེར་ཡིན་ནའི་རེད། ད་དེང་སང་འཚོ་བའི་དེ་གོམས་གཤིས་ནང་ལོགས་ག་རེ་ཟེར་ན་ཞོགས་ཀས་ཅིག་བོད་ཐུག་འཐུང་ག་མཆོད་བསྡད་ཡ་ཅིག་ཡོད་མ་རེད་པས། བོད་ཐུག་མཆོད་ཡ་ཅིག་དེ་ཅིག་སི་པན་དང་དེ་ཚོ་སྐྱོན་བྱས་ཅིག་མཆོད་ཡ་ཅིག་ཡོད་མ་རེད་པས། རེད། དེ་གནོད་པ་ཞེ་པོ་ཅིག་མེད་འགྲོ་བསམ་གི། གང་ཡིན་ཟེར་ན་ཅིག་ཕོ་བ་སྟོང་པ་ལ་ཕ་གིར་ལམ་སང་ཅིག་སི་པན་བརྒྱབ་བྱས་དེ་བྱས་ན། དངོས་གནས་རེད་ལ། རེད་པ་ལ། ད་དེ་ཡང་ཕོ་བ་ལ། གཅིག་ནས་རྟག་པར་ཞོགས་པ་བོད་ཐུག་དེ་འདྲ་རྐྱང་པའི་ཟས་ཟེར་གི་རེད་ལ། དེ་འདྲ་རྟག་པར་ཟས་དེ་ནི་གཅིག་ནས་གཟུགས་པོ་ཡོངས་ཀྱི་འཚོ་བཅུད་དེ་སྐོང་ཐུབ་ཀྱི་མ་རེད་ལ། ཁ་སྐོང་ཐུབ་ཀྱི་མ་རེད། གཉིས་ནས་ཨ་ནི་དེ་བོད་ཐུག་སྒང་ལ་བྲོ་བ་གི་ཆེད་དུ་སི་པན་བརྒྱབ་ན་མ་གཞི་ཞིམ་པོ་མེད་པའི་སྣང་བ་དེ་ཡོད་དུས་ཙ་ན་དེ་ནི་སི་པན་བརྒྱབ་བྱས་རྟག་པར་ཟས་པ་ན། ད་དེ་ཁྱེད་རང་ཚོས་གྲོད་པ་སྟོང་པ་ལ་དེ་ཟེར་ན་ཕོ་བའི་སྐྱི་པགས་ཟེར་གི་རེད། རྩིད་པ། འོ་རེད་པ་རེད་པ། རྩིད་པ། དངོས་གནས་ཕོག་ཐུག་ཆེན་པོ་ཡོད་རེད་ལ། དེ་རྟག་པར་ལྷག་པར་དུ་ད་དུས་རེ་ཚོ་ལ་དེ་འདྲའི་སྐྱོན་ཆ་ཡོད་གི་མ་རེད། ད་ཡིན་ན་རྟག་པར་ཟས་པ་ན་དེ་བས་ཡོང་མ་རེད། ལྷག་པར་དུ་ཞུ་དགོས་ད་མི་ཕོ་བ་ལ་ན་ཚ་མེད་པ་ཅིག་གི་ངོས་ནས་བཤད་ན་སི་པན་ལ་སོགས་པའི་དེ་འདྲའི་ཁ་ཚ་ཅན་ཟ་ཅུང་ཟད་ཟས་པ་ན་སྨན་གཞུང་ཐོག་ཟེར་ན་ཅིག་གི་ཕོ་བ་གི་སྐྱི་པགས་ཀྱི་ཁྲག་གི་འཁོར་རྒྱུག་དེ་མགྱོགས་རུ་ཕྱིན་ན་སྙིང་རྩ་གསར་བརྗེ་དེ་མགྱོགས་རུ་ཕྱིན་བྱས། ཅིག་ཕོ་བ་ལ་གནོད་པ་མིན་པའི་ཕན་ཐོགས་ཡོད་ཟེར་འདི་ཁ་ཅིག་ཞུ་གི་ཡོད་རེད། ད་ཡིན་ན་ཕོ་བ་ལ་ན་ཚ་ཡོད་པའི་ངོས་ཅིག་ནས་བཤད་པ་ཡིན་ན་དཔེར་ན་གཉན་ཁ་ཡོད་པ་རྨ་ཡོད་པ་ལྷག་པར་དུ་སྨུག་པོ་ཡོད་པའི་སོགས་དེ་ནི་ཨ་ནི་སི་པན་ལ་སོགས་པ་ཁ་ཚ་ཅན་གྱི་ཟས་ལ་སོགས་པ་མཁྲེགས་པོ་ལ་སོགས་པ་སྐྱུར་མོ་ལ་སོགས་པ་དང་དེ་ཚོ་དེ་བས་འཛེམ་དགོས་ཡ་ཅིག་རེད་བསམ་བསམ། ད་དེ་ཁ་ལག་གི་མཁྲེགས་པ་དང་དེ་འདྲ་བྱས། ད་གཉིས་ནས་དེང་སང་ཕོ་བ་ལ་ན་ཚ་ཡོད་པའི་ངོས་ནས་བཤད་ན་ཟས་སྤྱོད་ཐོག་ལ་སྤང་བླང་བྱས་ཆང་རག་ད་དེ་དངོས་གནས་ནམ་རྒྱུན་ངོས་ནས་ཆང་རག་ཟེར་མཁན་དེ་མ་གཞི་ཁོ་སྡུག་ཡོད་ཟེར་ང་ཚོའི་རིག་གནས་ཅིག་རེད། ཁོ་ ཆང་རག་གིས་ཀྱང་ཕོ་བ་ལ་ཤུགས་ཆེན་གནོད་ཀྱི་རེད། ད་དེ་ཕོ་བ་གི་ན་ཚ་མེད་པའི་ངོས་ཀྱི་བཤད་པ་ཡིན་ན་དེ་འདྲའི་སྐྱོན་ཆ་ཡོད་མ་རེད། ད་ཡིན་ན་ཕོ་བ་ལ་སྨུག་པོ་བྱས་ཕོ་བ་ལ་ཁྲག་དོན་སྙིང་ཡོད་པ་ཕོ་བ་ལ་རྨ་ཤུགས་ཆེ་པོ་ཡོད་མ་ད་ཆང་རག་བཏུང་མེད་ན་དེ་ནི་དེ་གཅིག་ནས་ན་ཚ་དེ་ཚབས་ཆེར་ཕྱིན། གཉིས་ནས་ཕོ་བ་གི་ཞོར་སྐྱོན་གྱི་ན་ཚ་ཁོ་འདྲ་རླུང་ཡག་གི་ཉེན་ཁ་ཧ་ཅང་ཆེ་པོ་ཡོད་རེད། ད་དེ་དངོས་གནས་གཟབ་གཟབ་བྱེད་དགོས། ཁ་ཅིག་གིས་ཕོ་བ་ནས་ཁྲག་ཐོན་གྱི་འདུག་བཙོག་པ་ནག་པོ་ཕྱིན་ནས་ད་དུང་ཆང་རག་བཏུང་ཡས་དེ་འདྲའི་སོང་དེ་བུ་ང་ཚོ་བོད་རིགས་ཀྱི་མང་ཚོགས་ནང་ལ་འཐུང་ཡས་ཧ་ཅང་མང་པོ་རེད་འདུག་ད་དེ་ན་ཟུག་མེད་པ་བྱས་སྐྱོན་ཆ་མེད་པ་ཧོ་དེ་འདྲ་རྩིས་བྱས་དེ་འདྲ་བྱེད་དེ་ནས་གཉིས་ནས་དེ་འདྲ་ཐ་མག་དེ། ད་ང་ཚོས་ཐ་མག་དེ་ནམ་རྒྱུན་མང་ཆེ་གི་གློ་གི་ན་ཚ་དེ་བྱས་བྱས་ཧོ་ཐ་མག་དེ་ན་གློ་ལ་ན་ཚ་གློ་ནག་པོ་འགྲོ་གི་རེད། གློ་ལངས་གི་རེད། རེད་པ་རེད་པ་ལ། གློ་སྐྲན་འཇུག་གི་རེད་ཟེར་མ་ཤེས་འཇུ་བྱེད་མ་ལག་དེ་འབྲེལ་བ་བྱེད་ཀྱི་མི་འདུག་ད་ཡིན་དངོས་གནས་ན་ཐ་མག་དེ་དངོས་གནས་ཕོ་བ་ལ་ཕོག་ཐུག་ཧ་ཅང་ཆེན་པོ་ཡོད་རེད། ཕོ་བ་གི་དཔེར་ན་དེང་སང་གི་དེ་མཁྲིས་པ་གྱེན་འགྱུར་ཟེར་གི་རེད་ལ། འོ་རེད་པ། ང་ཚོ་རྒྱ་སྐད་ནས་བཤད་ན་胆汁反流型胃炎ཟེར། དེ་ཚོ་ཡང་ང་ཚོའི་ཐ་མག་དང་ལྷག་པར་གྱི་འབྲེལ་བ་ཡོད་པ། དེ་འདྲ་ཡིན་དུས་ཙ་ན་ད་ཕོ་བ་ན་ཚ་ཡོད་པའི་ངོས་ནས་བཤད་ན་ཡག་ཤོས་བྱུང་ན་དེ་ཐ་མག་དེ་མ་མཆོད་ན་ཡག་ཤོས་རེད་ཟེར། ད་དུང་ཕོ་བ་སྟོང་པ་ལ་ཅིག་ཐ་མག་འཐེན་ཡ་དེ་ རེད་རེད། འོ་དེ་གནོད་པ་ཞེ་དྲག་རེད། འོང་ལ། རེད་པ། འོང་ལ་རེད་རེད། འོང་ལ། ད་ཟས་སྤྱོད་ཀྱི་ཐོག་ནས་གསུངས་པ་ཡིན་ན་དེ་གསུངས་པ་རེད་པ། ད་བཟའ་བཏུང་གི་ཐོག་ནས་གསུངས་པ་ཡིན་ན། ཅིག་ཕོ་བ་སྟོང་པ་ལ་ཅིག་ཕ་གིའི་ཁ་ཚ་དང་སྐྱུར་མོ་དང་ཅིག་རུལ་བསྡད་པ་དང་མཁྲེགས་པོ་དང་དེ་ཚོ་རིགས་བཏང་ཡ་དེ་བྱས། འདི་ནས་ལྷག་པར་དུ་ཅིག་ཕོ་བ་ན་ཉུང་ཡོད་པ་དང་དེ་ཚོ་རེད་པ། ཅིག་ཆང་རག་བཟོ་འདྲ་འདྲ་དང་ཡང་ཅིག་ཕོ་བ་གནོད་ཡག་གི་དེ་ཚོ་གཟབ་གཟབ་བྱས་ཅིག་བྱས། དེ་ནས་དུས་རྒྱུན་ད་ཅིག་ཞེ་དྲག་མཆོད་མཁན་ཡིན་པ་ཡིན་ན་ཅིག་ཕོ་བ་ལ་ད་ཞེ་དྲག་ཉུང་ཙམ་མཆོད་ཡག་ཅིག་རེད་པ། ད་ཕོ་བ་ན་ཉུང་ཡོད་པ་ཡིན་ན་ད་ཞེ་དྲག་བཅད་ཐུབ་ན་ཡག་ཤོས་ཅིག་དེ་གསུངས་པ་རེད་པ། ད་བཏུང་འོ་རེད་པ་ལ། ད་དུང་དེ་མི་འདུག་ལ། གང་ཟག་ཆང་རག་གཅིག་པོ་མ་རེད། བཏུང་བྱའི་ནང་ནས་དེང་སང་། འོ་རེད་པ་ལ། འདི་མང་པོ་ཞེ་པོ་འདུག་ག་ད་ལྟ་འདི་བཏུང་བྱ་མངར་མོའི་རིགས་ད་ཡིན་ལེ་སོ་མ་རེད་པས། ད་མི་མང་པོ་ཅིག་དངོས་གནས་ངས་ནོ་ཞུས་པ་ན་བཏུང་བྱའི་ནང་ནས་ཡག་ཤོས་དེ་ཆུ་རེད་ལ། ཆུ་ཁོལ་དེ་རེད་ལ། ཆུ་དྲོད་འཇམ་བཏུང་ན་དེ་ཡག་ཤོས་རེད། ད་མི་མང་པོ་ཅིག་བཏུང་བྱ་གཙོ་བོ་ཆང་རག་བྱས། མི་མང་པོ་ཅིག་བཏུང་བྱ་གཙོ་བོ་ང་ཚོའི་འཐུང་བྱའི་ཡིན་ལེ་ཟེར་གི་རེད། དེ་འདྲ་བྱས་ན་ག་ལོ་ལ་སོགས་པ་ཡང་ན་དེ་ཇའི་རིགས་ཀྱི་བཏུང་བྱ་མང་པོ་ཅིག་བཏུང་བྱས། ད་ཚིག་ཚོ་ཡང་མང་ཚིག་འོ་དེ་འདྲའི་སོང་མང་པོ་ཅིག་བཏུང་བྱས་ཡིན་ནའི་ཕོ་བ་ལ་ད་ཆང་རག་དེ་ཆ་རེད། ཕོག་ཐུག་ཡོང་གི་རེད། དེ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད་ཤག་ད་དེང་སང་བཏུང་བྱའི་རིགས་དེ་ཧ་ཅང་མང་པོ་རེད། མང་པོ་རེད། བྱས་དེ་ནས་དེ་ཚད་ལྡན་ཡིན་མིན་ཧ་གོ་ཡས་མེད་པ་བྱས། དེ་ནས་སྤྱོད་མཚམས་དེ་མ་བསྟུན་པ་བྱས། མང་དྲགས། འོ་དེའི་རྐྱེན་གྱིས་དེ་ནས་ཕོ་བ་དང་དེ་ནས་མཁལ་མ་དང་མཆིན་པ་མང་པོ་བྱས་ན་ན་ཚ་བཟོ་ཡས་དེ་དངོས་གནས་དེང་སང་ཡང་ཤུགས་ཆེན་པོ་ཞེ་པོ་རེད་ཤག་ལ། དེ་ཡང་གཟབ་གཟབ་གནང་དགོས་ཡས་ཅིག་རེད། ལགས་སོ་རྒན་ལགས། ད་དུང་འཚོ་བའི་ཁྲོད་འདི་ཞིག་འདུག་ག་རྒན་ལགས། བཟའ་བཏུང་ཕར་ཕུད་པའི་སྨན་གང་བྱུང་མང་བྱུང་མཆོད་ཡས་ཅིག་མི་འདུག་གས། དེ་ཡིས་རྒན་ལགས་ཕོ་བ་ལ་ཕོག་ཐུག་ཨོ་བཏང་མི་ འོ་ད་དེ་ཡང་ཞུ་དགོས་ཡས་ཅིག་རེད་ལ། ད་ང་ཚོས་ཕོ་བ་གི་ན་ཚའི་ནང་ནས་དེ་བཅོས་པ་རེད་ལ། གང་ཟག་སྨན་གྱི་རང་བཞིན་གྱིས་བཟོས་པའི་ཕོ་བ་གི་གཉན་ཚད་ཟེར་ནས་སྨུག་པོ་ཟེར་ཡས་དེ་ཡོད་རེད། ལྷག་པར་དུ་ང་ཚོའི་ན་ཟུག་གཅོད་ཡས་སྨན་དང་ཚོ་ང་ཚོས་ནམ་རྒྱུན་ABC ཟེར་མཁན་དེ་མང་ཚོགས་ནང་ལ་ལྕེ་འཇོམས་ཟ་ཟེར་གི་འདུག་ད་ཁོ་ལྕེ་འཇོམས་སྤྱི་ཡོངས་འཇོམས་ཡས་ཀྱི་ཞེ་དྲག་ཡོད་མ་རེད། གཙོ་བོ་ན་ཟུག་གཅོད་ཀྱི་ཡོད། ད་ལྕེ་འཇོམས་ད་མགོ་ན་ཡོད་ན་མགོ་བཏང་མ་ད་མགོའི་ཟུག་བཅག་ཚིགས་ན་མ་ཚིགས་ཀྱི་ཟུག་བཅག་དེ་འདྲ་ཟེར་ན་ད་མང་ཚོགས་ཀྱི་ལྕེ་འཇོམས་ཟེར་བཏང་འདུག་ད་དེ་བཏང་དྲགས་པ་ཡིན་ན་དངོས་གནས་རྒྱུན་རིང་པོ་སོང་དུས་ཙམ་ན་ཕོ་བ་ལ་གཉན་ཁ་བཟོས། རྨ་བཟོས། ཐ་ན་སྨུག་པོ་བཟོས། ཐ་ན་སྐྲན་ལ་འགྱུར་ཡས་དེ་ང་ཚོས་ནམ་རྒྱུན་སྨན་བཅོས་ཀྱི་ལག་ལེན་ནང་ལ་མཐོང་ཡས་ཧ་ཅང་གི་མང་པོ་འདུག་ལགས་སོ་རྒན་ལགས། ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་ལེ་ཚན་གྱི་དམིགས་ཡུལ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་སྤྲོད་བྱས་ནས་ལྷན་རྒྱས་ཉིན་ལྟར་བཞིན་ལུས་བདེ་སེམས་སྐྱིད་ཡོང་བ་བྱེད་ཀྱི་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། དེ་ནས་ཕོ་བ་ངོས་ནས་བཤད་ན་དེ་ཕོ་བ་གི་ སྐྱི་པགས་གསོ་ཡག་བཟོ་འདྲ། སྐྱི་པགས་སྲུང་སྐྱོབ་བྱེད་ཡས། ཡང་ན་ཕོ་བ་གི་ནང་གི་ཆུ་རྒྱུན་དེ་སྙོམས་སྒྲིག་བྱེད་ཡས། འོ་རེད་པ་ལགས། འོ་དེ་འདྲའི་ཐོག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ ཡོད། ཁ་ཅིག་འོ་ཆུ་རྒྱུན་ནང་